གསུང་ཚུལ། ད་ལྟ་དེ་སྐབས་ལ་ལའིཊ་ཝར་ཀར་གི་དེ་གཅིག་ལའིཊ་ཝར་ཀར་ལ་ཨ་ནི་ཆུང་བ་མང་བ་དེ་ཨ་ནི་ཞལ་འདེབས་དང་ཨ་ནི་ཆུང་བ་ཡོད་རེད། ཞལ་འདེབས་རང་ཨ་ནི་ཞལ་འདེབས། ཆུང་བ་མང་བ་དེ་ལ་ཞལ་འདེབས་ཡོད་རེད་མེད་ཟེར། ད་ཡོད་ཆོག་གོ་ད་འདི། འདི་རེད་ལ་ནི་ངོས་བཟུང་གསལ་པོ་ཞིག་ན་ཡོད་མ་རེད། ངོས་བཟུང་གསལ་པོ་ཡོད་མ་རེད། ངོས་བཟུང་གསལ་པོ་ཡོད་མ་རེད་འདི། ངོས་བཟུང་གསལ་པོ་མེད་པ་འདོད་ཟེར། ཨ་ནི་ཨོ་ད་འདི་ཁྱེད་རང་ཚོ་ཡོད་ན་ང་ཡང་ཨ་ནི་ཏེས་ཏེས་ཕུལ་རོགས་གྱིས། ཡང་གནང་རོགས་གྱིས། མ་རྐྱང་རྐྱང་ཕུལ་དེ་ནས་ཡག་པོ་ཡོད། རང་བདེ་བདེ་པ་ག་རེ་ཟེར་ནས་ཨ་ནི་ལས་འབྲས་དང་སྐད་ལེན་ཡ་དང་ཨ་ནི་ག་ཚོད་ད་ལྟ་འདི་ནང་ལ། ཨ་ལེ་ལེ་ལེ་ཤེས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 ་དང་ག་རེ་ཟེར་ན་འདི་དགོས་པ་ཤེས་ཡོང་དུས་ཙམ་པ་ལ་དགོས་པ་ག་རེ་ཤེས་ཟེར་ཨོ་རེད་རེད་རེད། ག་རེ་ཟེར་ན་རྒྱུ་རྐྱེན། མ་རེད་ད་འདི་རྒྱུ་བ་འདི་ཆུང་ངུ་མང་བ་ཤེས་དགོས་ཨ་ཡོད་ན་མེད་འདི་དགོས་དེ་ལྟར་ཡང་ན་ཤེས་དགོས་པའི་དགོས་པ་ག་རེ་ཟེར་ན་ཡང་རྒྱུ་མེད་པར་འདོད་པའི་རྒྱང་འཕེན་པ་དང་རྒྱུ་ཡོད་པར་འདོད་པའི་ཨ་ནི་ག་རེ་ཟེར་ན་དཔྱོད་པ་བ་དང་གྲངས་ཅན་པ་དང་ཨ་ནི་གཅེར་བུ་པ་ལ་སོགས་པའི་ག་རེ་ཟེར་ན་ཁ་ཡའི་རྒྱུ་ཁ་ཡར་བ་དང་རྟག་པའི་རྒྱུ་ལས་ཨ་ནི་སྐྱེ་བར་འདོད་ཡ་དེ་དགོས་ཡ་གི་ཆེད་དུ་དེ་དག་ལ་གསུངས་པ་རེད། འདི་ཆུང་ངུ་མང་བ་འདི་ངོས་བཟུང་བ་དེ་མ་རེད། ནང་ལོགས་ལ་ག་རེ་ཟེར་དུས་ཨ་ནི་ག་རེ་ཟེར་རང་བདེ་སྨྲ་བ་དེ་ནི་ཨ་ནི་ལས་འབྲས་ལ་ཁས་ལེན་མཁན་རེད་བ། ཨ་ནི་རྒྱང་འཕེན་པ་ཡིན་ནི་རྒྱུ་མེད་ལ་འབྲས་བུ་འདོད་མཁན་དང་། ཨ་ནི་ད་རེ་རེ་བྱས་ནས་ཡིན་པ་ཟེར་ན་དཔེར་ན་ཁ་ཤས་ཀྱིས་ག་ནི་རྒྱུ་རྟག་པ་བ་ལས་ཨ་ནི་འབྲས་བུ་སྐྱེ་བ་འདོད་མཁན་དང་རྒྱུ་ཁ་ཡར་བ་ལས་འབྲས་བུ་འདོད་མཁན་དང་ཁ་ཤས་ཨ་ནི་རྒྱུ་མི་མཐུན་པ་ལས་འབྲས་བུ་འདོད་མཁན་དེ་འདྲ་ལ་སོགས་པའི་གི་ཨ་ནི་ག་རེ་ཟེར་དུས་ཀུན་བརྟགས་ཨ་ནི་དེ་དག་སྒྲོ་འདོགས་པའི་ཆེད་དུ་ཨ་ནི་ག་རེ་ཟེར་དུས། འདི་གསལ་པོ་གསལ་རྐྱང་ཡོད་རེད་དེ་འདི་ཕྱོགས་སྔ་ངོས་བཟུང་བའི་གཞུང་མ་རེད་ལ་འདི་དགོས་པ། འབྲས་རྟགས་ཡང་དག་ཤེས་དགོས་པའི་དགོས་པ་རེད་མ་གཏོགས་ཕྱོགས་སྔ་ཡང་དགོས་པ་མ་རེད། མ་རེད་ད། ཕྱོགས་སྔ་ཡིན་མིན་གྱི་ཤེས་མ་ཕྱོགས་སྔ་ངོས་བཟུང་བ་མ་རེད་ལས། ཕྱོགས་སྔ་ཡོད་ཆོག་གི་རེད་བ། གཞུང་འདི་ཕྱོགས་སྔ་ངོས་བཟུང་བའི་གཞུང་ཕྱོགས་སྔ་ངོས་བཟུང་གཞུང་མ་རེད་ལས། ཕྱོགས་སྔ་མ་རེད་ཟེར་ཡ་མ་རེད་ད། ཕྱོགས་སྔ་ངོས་བཟུང་གཞུང་མ་རེད་ལས། འདི་གཞུང་འདི་ཕྱོགས་སྔ་ངོས་བཟུང་གཞུང་མ་རེད། འབྲས་རྟགས་འདི་བཤད་པའི་དགོས་པ་ནི་འདི་གཞུང་རེད་ལས། ཕྱོགས་སྔ་ཡོད་པའི་ཡོད་ཆོག་གི་རེད་ལས། རང་སྡེ་དང་གཞན་སྡེ་གཉིས་ཀ་ཡོད་ཆོག་གི་རེད། ཨ་ས་གསལ་པོ་དང་གསལ་པོ། ཕྱོགས་སྔ་བ་ཡོད་ཡོད་མ་རེད་སྐད་བཤད་པ་མ་གཏོགས་ཕྱོགས་སྔ་བའི་གཞུང་ངོས་བཟུང་བའི་གཞུང་ཡོད་མ་རེད་སྐད་བཤད་པ་མ་གཏོགས། ཁྱོད་ལ་སོང་གཞུང་གསལ་པོ་འདི་ཡོད་རེད་བ། འདི་ག་རེ་རེད་ཟེར་ན་འདི་སྐབས་འདི་ནས་གསུངས་སོང་དེ་གཞུང་གསལ་པོ་ཡོད་མ་རེད། འདི་ཕྱོགས་སྔ་ངོས་བཟུང་གཞུང་མ་རེད་བཞག་རྟགས་མ་འགྲོ། ཕྱོགས་སྔ་ངོས་བཟུང་བ་རྟགས་མ་འགྲོ། དེ་ཚོ་ཕྱོགས་སྔ་མ་ཡིན་པ་ཐག་ལ་དེ་ཙམ་པ་ལ། ཕྱོགས་སྔ་མ་ཡིན་པ་ཐག་ལ་དེ་ཙམ་པ་ལ་ལན་གཅིག་ཡོད་རེད་ཐེ་ཚོམ་ཟེར་ཞིག་